དེ་གསུམ་པ་དེ་ང་ཚོ་གསུམ་པ་དེ་འགྲོ་གི་ཡིན་ད། དང་པོ་དེ་སྒྲ་དྲག་པ་འགྲོ་ཚར་བ་བྱས་ཆེ་བ་བྱས་ཀ། གཉིས་པ་དེ་སྒྲ་འབྲིང་བ་འབྲིང་བ་ཁ། ད་གསུམ་པ་དེ་གསུམ་པ་དེ་ཡིན་ད། སྒྲ་ཞན་པ། སྒྲ་ཞན་པ། ཞན་པ་ལབ་དུས་ག་རེ་རེད། ཀ་དང་ཁ་བྱས་ཁ་བྱས་སུ་ཆུང་ངུ་ཡོད་རེད། སྒྲ་ག་དེ་ཆུང་ངུ་ཡོད་རེད་བ། ཁ་ནས་ཀློག་དུས་ཀ། ཁ། ག། ལས་བཟོ་ཡ་མ་ཆུང་ངུ་འདུག་ཨ། ག་ལབ་དུས་ག་ལ་ག། ག། ག་ཁ་ནས་ཐོན་དུས་ག་ལ་ལས་སླ་བོ་བྱས་ནས་ཐོན་གྱི་འདུག་ཨ། སྐད་ཤུགས་ཆེན་པོ་རྒྱག་དགོས་མི་འདུག་ཨ། ཤུགས་ཆེན་པོ་རྒྱག་དགོས་མི་འདུག་ཨ། འོ་བྱས་ན་སྒྲ་ཞན་པ་ཆུང་བ་ཡོད་རེད། སྐྱོ་ཡོད་རེད། འོ་ཡ། ད་བཞི་བ་དེ་ཡིན་ད། བཞི་བ་དེ་ང་ཚོ་སྔོན་པོ་ཞིག་བཏང་གི་ཡིན་ད། སྒྲ་དམའ་བ། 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 ཨ་ཡ། ད་ལས་སླ་བོ་ཅིག་བཟོ་གི་ཡིན་ད། རྒན་ལགས་ཀྱིས་ལས་སླ་བོ་བཟོ་གི་ཡིན། ཡི་གེ་རིང་པོ་ཡོད་དུས་ག་ལ་འདི་བྱེད་ཀྱི་མི་འདུག་ཨ། ང་ཚོ་ལས་སླ་བོ་ཤེས་ཀྱི་མི་འདུག་ཨ། ཤེས་ཀྱི་མེད་ཙང་འདི་བྱེད་ཀྱི་ཡིན་ད། དྲག་པ་ཟེར་ཅིག་ད། ཨ་ནི་ཆེ་བ་དང་ཆུང་བ་ཟེར་ལབ་ནི་ལབ་བཞག་གི་ཡིན་ད། ང་ཚོ་ཆེ་ཆུང་བཟོས་ཡིན་ད། ཨ་ནི་ལས་སླ་བོ་ཆགས་ཀྱི་རེད་བ། ཆེ་ཆུང་བཟོས་ན་ལས་སླ་བོ་ཆགས་ཀྱི་རེད་བ། སྐར་མ་གཅིག་བཞུགས་ཨ། རྒན་ལགས་ཀྱིས་དེ་ལ་དྲག་པ་ཟེར་ལབ་ནས་བྲིས་ཀྱི་ཡིན་ད། དེ་ལ་དྲག་པ་ཟེར་ལབ་ནས་བྲིས་ཀྱི་ཡིན་ད། ཨ་ནི་ཆ་ཚང་གིས་དྲག་པ་ཟེར་ཀློག་ཡ་ཡིན་ད། ད་ར་བཏགས་དྲ་ག་དྲག་པ། དྲག་པ། ཨོ་ཡ་དྲག་པ་གཅིག་བྱས། ཨ་ཡ། དྲག་པ་གཅིག་བྱས། འདི་ལ་འབྲིང་བ། འདི་ལ་བྲིས་ཚར་འདུག་ཨ། འབྲིང་བ། འདི་ལ་ཞན་པ་ཡིན་ད། འདི་ཕར་བསུབ་ཀྱི་ཡིན་ད། ཞན་པ། ཡིན་ད། དང་པོ་འདི་ཡིན་ད། སློབ་ཕྲུག་ཆ་ཚང་ཡིན་ད། དང་པོ་ཡིན་ད། དྲག་པ། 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 དྲག་པ་ལབ་ན་ག་རེ་རེད། ག་རེ་རེད། ག་རེ་རེད། དེ་ལ་དེ་ག་རེ་བྲིས་སོང་། དེ་ལྟ། དེ་ལ་ག་རེ་བྲིས་སོང་། ཆ་འགྲེང་བུ་ཆེ། བ། ཨོ་སྐད་ཆེན་པོ། ཀ་ལ་ཡོད་དུས་ག་ལ་སྐད་ཆེན་པོ་བརྒྱབ་ནས་ཀློག་དགོས་རེད་བ། དྲག་པ། གཅིག་བྱས། གཅིག་ཤེས་སོང་ངས། དྲག་པ་ཟེར་ན་ཆེ་བ། དཔེ་བཞག་ལབ་ན། ཨེག་ཛམ་པལ་བཞག་ལབ་ན་ཀ་ལ་ཡོད་རེད་བ། ད་གཉིས་པ་དེ་ཡིན་ད། སྒྲ་འབྲིང་བ། སྒྲ་ལབ་ན་སའུན་ཌི་རེད་བ། ཡིན་ད། གཉིས་པ་དེ་སྒྲ་ཡིན། འབྲིང་བ། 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 ཆེན་པོ་བཟོས་ཡིན་ད། ཡིན་ད། ཆེན་པོ་བཟོས་ཡིན་ད། ཨ་ཡ། འབྲིང་བ། འབྲིང་བ། འདི་ལ་ཡི་གེ་ཆེན་པོ་བཟོས་ཡིན་ད། ཡི་གེ་ཆེ་བཟོས་ཡིན། ཡི་གེ་ཆེན་པོ་བཟོས། ཨ་ཡ། རྒན་ལགས། རྒན་ལགས། དགོངས་དག་ང་ཚོ་དེ་རྗེས་སླེབས་ཚར་སོང་། ཨོ། ད་འདི་ཕར་བསུབ་བྱེད་ཀྱི་ད། རྒན་ལགས། བསྟན་འཛིན་ཐར་ལོ་དེ་རྗེས་སླེབས་ཚར་སོང་། དགོངས་དག་ལགས་སོ་ལགས་སོ། སྐྱོན་མི་འདུག་ལགས་སོ་ལགས་སོ། ཞུ་ན་ལགས་སོ། ཨོ་ཡ། ཡིན་ད། ད་དང་པོ་དེ་ཡིན་ད། དེ་ཞུ་ཨ། ཆ་ཚང་དེ་སི་ཨ། དང་པོ་དེ། དྲག་པ། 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 དཔེ་ཡག་པོ། དྲག་པ་ཟེར་ན་ཆེ་བ་རེད་བ། ཆེ་བ། ཆེ་བ། ཁ་ནས་སྐྱོར་ཡོང་དུས་ཀ་ལབ་ནས་ཆེན་པོ། ཤུགས་ཆེན་པོ་རྒྱག་དགོས་འདུག་ཨ། ཀ་ལབ་དུས་ཡི་གེ་འདི་ཀློག་ཡོང་དུས་སྐབས་ལ་སྐད་ཤུགས་ཆེན་པོ་རྒྱག་དགོས་འདུག་ཨ། དེ་སོང་ཙང་སྒྲ་དྲག་པ། སྒྲ་ཟེར་ན་སའུན་ཌི་རེད་བ། འོ་ཡ། གཉིས་པ་འདི་འབྲིང་བ། འབྲིང་བ། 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 ག་རེ་འབྲིང་བ་རེད། སྒྲ་འབྲིང་། སྒྲ། ཆུང་ཆུང་། སྒྲ་དམའ་བོ་བྱས་ནས་འབྲིང་འབྲིང་། འོ་ཡ། འབྲིང་འབྲིང་འདི་ག་རེ་སྐོར་རེད། དཔེ་ག་རེ་ཡོད་རེད། ཁ། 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 དཔེ་ཡག་པོ། ད་དེ་ནས་འདི་རེད་ད། གསུམ་པ་འདི་ད་དཔེ་ཡག་པོ། ད་དང་པོ་འདི་ཡག་པོ་དཔེ་བྱུང་། གསུམ་པ་འདི་ཡིན་ད། དང་པོ་གཉིས་པ་ཡག་པོ་བྱུང་ཙང་གསུམ་པ་འདི་ཆེ་རུ་བཏང་གི་ཡིན་ད། ཡིན་ད། ཞན་པ། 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 ཞན་པ་ཟེར་དུས། དང་པོ་དང་གཉིས་པ་དེ་གཉིས་གཉིས་ལས་དེ་ཆུང་བ་ཡོད་རེད་ཟེར་ལབ་དགོས། སྐྱོ་ཡོད་རེད། དང་པོ་གཉིས་པ་ལས་སྐྱོ་ཡོད་རེད། སུ་སྐྱོ་ཡོད་རེད། ག་དེ་སྐྱོ་ཡོད་རེད། ག་རེ་སྐྱོ་བོ་ཡོད་རེད་ལབ་ན། ག་དེ་ཁ་ནས་ལབ་དུས་སྐབས་ལ་ག་ཟེར་ལབ་དུས། སྐད་རྒྱབ་དུས་སྐད་རྒྱབ་ནས་ཀློག་ཡོང་དུས་སྐབས་ལ་ཁོ་སྐད་ཤུགས་ཆེན་པོ་རྒྱག་དགོས་ཡོད་མ་རེད། སྐད་ཤུགས་ཆུང་ཆུང་བྱས་ནས་ཀློག་ན་འགྲིག་གི་ཡོད་རེད། སྐད་ཤུགས་ཆུང་ཆུང་དེ་ནི་དོན་ཐུབ་ཀྱི་ཡོད་རེད། འོ་བྱས་ཙང་ཀ་དང་ཁ་ལས་ག་དེ་ཀྱོག་ཡོད་རེད། སའུན་ཌི་ཀྱོག་ཡོད་རེད། སྒྲ་ཀྱོག་ཡོད་རེད། ག། ཞེན་པ། ཞེན་པ། སྐྱོ་བ་ལ་ཞེན་པ། དེ་ཡག་པོ། ཨ་ཡ། ད་དེ་ནས་འདི་ལས་ཀྱོག་འདི་སྔོན་པོ་འདི་ལས་ཀྱོག་ག་ལས་སུ་ཀྱོག་ཡོད་རེད་ལབ་ན་ང་འདི་ཀྱོག་ཡོད། ད་སྒྲ་དམའ་ཤོས་འདི་ཆུང་ཤོས་འདི་ང་། ཀ། ཁ། ཁ། ང་། དེ་ལོ་དོ། ང་། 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 དེ་ལོ། ཀ། ཨན་སྐད་ཤུགས་ཆེན་པོ་རྒྱག་དགོས། ཤུགས་རྒྱག་ནས་ཀློག་དགོས་འདུག་བ། ཁ། ཁ། ང་། ལས་སླ་བོ་བྱས་ནས་དོན་ཐུབ་ཡ་དེ་ལ་དམའ་ཤོས་དེ་ཆུང་ཤོས་དེ་ང་། ཨོ་ཡ། དེ་ཆེ་རུ་བཏང་གི་ཡིན་ད། བཞི་བ་དེ་ཆེ་རུ་བཏང་གི་ཡིན་ད། ཨ་ཡ། ཡང་བསྐྱར་སྒོ་ནས་ཐབས་ཤེས་ཅིག་བྱེད་ཀྱི། ཡང་བསྐྱར་སྒོ་ནས་འབད་བརྩོན་ཅིག་བྱེད་ཀྱི། ཡིན་ད། ང་ཚོ་ཡང་བསྐྱར་སྒོ་ནས་ཊ་རའི་བྱེད་ཀྱི་ཡིན་ད། དེ་སི་ཨ། དེ་ཕར་བསུབ་བྱེད་ཀྱི། དེ་ཕར་བསུབ་བྱེད་ཀྱི། དེ་ཕར་བསུབ་ཀྱི་ཡིན་ད། དེ་ཕར་བསུབ། ཡ། ད་དེ་སི་ཨ། དང་པོ་དེ་ཡིན་ད། གྲགས་པ། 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 འབྲིང་བ། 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 ཡག་པོ། ཞེན་པ། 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 ཡག་པོ། དམའ་བ། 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 གྲགས། དམའ་བ། གྲགས་པ་ཟེར་དུས་ག་རེ་རེད། དེ་ག་རེ་བྱེད་དོ། ཨོ་ཆེ་བ། ཆེ་བ། དཔེ་ཡག་པོ། ཨོ་ཆེ་བ། དེ་གཉིས་གཉིས་དོན་དག་གཅིག་པ། སེམས་ལ་ག་རེ་རེད། གྲགས་པ་ཟེར་ན་སེམས་ལ་ག་རེ་ཤར་བ་རེད། ཨོ་གྲགས་པ་ལབ་ན་ཆེ་བ་ལ་ལབ་ཀྱི་ཡོད་ད། ཆེ་བ་ག་རེ་ཆེ་བ་རེད། ཁ་ནས་ཀློག་ཡོང་དུས་ག་ལ་སྒྲ་ཆེ་བ། སའུན་ཌི་ཆེ་བ་དེ་ལ་གྲགས་པ་ལབ་ཀྱི་ཡོད། ཨོ་ཡ་དཔེ་ཡག་པོ། འབྲིང་བ། འབྲིང་བ། འབྲིང་བ་ཟེར་ན་ག་རེ་རེད། སྐད་ཤུགས་འབྲིང་འབྲིང་བྱས་ནས་སྐད་ཆེན་པོ་རྒྱག་མ་དགོས་བྱས། ཡང་ཆུང་ཆུང་རྒྱག་མ་དགོས་བྱས། འབྲིང་འབྲིང་ག་འགྲིག་སོང་ཨ། ཨོ་ཡ། ཞེན་པ། ཞེན་པ། ཞེན་པ་ལབ་དུས་ལ་དང་པོ་དང་དམར་པོ་དང་ལྗང་གུ་ལས་སྔོན་པོ་དེ་ཆུང་ང་ཡོད་རེད། སྐད་ཆུང་ང་ཡོད་རེད། ག་ཆུང་ང་། དམའ་བ། སྐད་ཆུང་བ་ཆུང་བ་ཆུང་བ། དམའ་བ། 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 ཆུང་ཆུང་། ཧ་ཅང་ཆུང་ཆུང་། ཀ་དང་ཁ་ག་ལས་ང་སྐད་ཆུང་ཆུང་བྱས་ནས་ལབ་ཐུབ་ཡ་ཡོད་པ། ང་སྐད་ཆུང་ཆུང་བྱས་ནས་འདོན་ཐུབ་ཀྱི་ཡོད་ཙང་ཧ་ཅང་ཆུང་ཆུང་། སྒྲ་ཆུང་ཆུང་། ཨ་ཡ། ཡང་བསྐྱར་ཐེངས་མ་གཅིག་ལབ། ང་ཚོ་འོ་དེ་ནས་མར་སྦྱོང་བརྡར་བྱེད་ཀྱི་ཡིན་ད། གྲགས་པ། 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 ཨ་ཡ། ཀ། ཀ། འབྲིང་བ། འབྲིང་བ། ཁ། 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 ཞེན་པ། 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 ཨ། ཨ། ཨ་ལབ་དུས་སྙིང་ཤོར་འགྲོ་ཅིག་ད། འབྲིང་ཆུང་ཧང་སང་ཆུང་ཆུང་ཡོད་ཙང་། སྐད་ཆེན་པོ་དེ་འདྲ་རྒྱག་དགོས་ཡ་ཡོད་མ་རེད་བ། ག་ཟེར་བ་ལ་ཀ་དང་ཁ་ལས་ལས་སླ་བ་དང་སྐད་ཤུགས་ཆུང་ཆུང་བྱས་ནས་འདོན་ཐུབ་ཡ་ཡོད་རེད། འོ་ཡ། དམའ་བ། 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 ང་། ཨ་ཡ། ད་སྦྱོང་བརྡར་བྱེད་ཀྱི་ཡིན་ད། སྦྱོང་བརྡར་བྱེད་ཀྱི་ཡིན་ད། ཚོན་ཁྲ་གྲགས་པ་དེ་སྐད་ཤུགས་ཆེ་བ་དེ་ཚོན་ཁྲ་དམར་པོ་རེད་ད། དེ་ལས་ཆུང་བ་དེ་འབྲིང་བ་དེ་ཚོན་ཁྲ་ལྗང་གུ་རེད་ད། ཚོན་ཁྲ་ལ་ལྟ་གི་ལྟ་གི་བྱེད་ཨ། ཨ་ནི་ལྗང་གུ་དེ་ལས་སྐད་ཤུགས་ཆུང་བ་དེ་སྔོན་པོ་དེ་རེད་ད། སྔོན་པོ་དེ་ལས་སྐད་ཤུགས་ཆུང་བ་དེ་སེར་པོ་དེ་རེད་ད། ཨ་ཡ། ད་དེ་འགྲོ་གི་ཡིན་ད། ཨ་ཡ། ད་དེ་སྐད་ཤུགས་ག་བ་ལ་སླེབས་ཀྱི་རེད། དམའ་བོ་རེད་ཤག་ཀ། འབྲིང་བ། ག་རེ་རེད། གྲགས་པ་རེད་བ། གྲགས་པ། ཀ་དེ་གྲགས་པ་རེད་བ། དམའ་བོ་རེད་འདུག་བ། ཀ། ཀ། ཨ་ཡ། ཆ་ཚང་སློབ་ཕྲུག་ཆ་ཚང་ཐེངས་མ་གཅིག་གཅིག་ལ་གཅིག་གཅིག་ལ་ཡིན་ད། ཡིན་ད། ཀ། ཀ། སློབ་ཕྲུག་རེ་རེ་བྱས་ནས་ཡིན་ད། བསྟན་འཛིན་དབང་ཆེན་ལགས། དབང་ཆེན་ལགས་ཡིན་ད། ཀ། ཨ་ཡ། རྟ་མགྲིན་ལགས་ཡིན་ད། པོ་རེད་དོ། ཀ་དེ་དམར་པོ་རེད་དོ། ཚོན་ཁྲ་དམར་པོ་ཡིན་ན་སྒྲ་དྲག་པ་ཡིན་པ། སྒྲ་དྲག་པ་ཡིན་པ། སྒྲ་དྲག་པ་ལབ་དུས་ཆེ་བ་ཆེ། ཨོ་ཡ། ཡིན་ད། ཡི་གེ་འདི་ཀློག་ཡ་ཡིན་ད། མགྱོགས་པོ། རྟ་མགྲིན་ལགས། ཆེ་སི་ལགས་ཨ། ཨོ་ཡ། བསྟན་འཛིན་སྐལ་བཟང་ལགས། དག་པ། བསྟན་འཛིན་སྐལ་བཟང་ལགས། ཀ། ཀ། ཀ་རེད། ཀློག་ཨ། ཀ། ཨོ་དཔེ་ཡག་པོ། འཆི་མེད་སྒྲོལ་མ་ལགས། ཀ། ཀ། ཨོ་ཀ་ལབ་ནས་སྐད་ཤུགས་ཆེ་ཙམ་བྱས་ནས་ཡི་གེ་གཞན་པ་དང་བྱས་ན་ཀ་དེ་སྐད་ཤུགས་ཆེ་ཙམ་བྱས་ནས་ཀློག་ཡ་རེད་བ། ཨོ་ཡ་བསྟན་འཛིན་དཔལ་སྐྱིད་ལགས་ཡིན་ད། ཀ། ཨོ་ཡ་དཔེ་ཡག་པོ། བསྟན་འཛིན་དགེ་ལེགས་ཡིན་ད། ཀ། ཨོ་ཡ། དེའི་རྗེས་ལ་བསྟན་འཛིན་ཐར་ལམ་ཡིན་ད། བསྟན་འཛིན་ཐར་ལམ་ལགས། ཀ། ཡི་གེ་ཀ་དེ་དམར་པོ་ཚོན་ཁྲ་དམར་པོ་བཏང་འདུག་ཨ། ཚོན་ཁྲ་དམར་པོ་དེ་ད་གིན་སྔོན་ལ་ང་ཚོ་སྒྲ་ཆེ་ཆུང་བཞི་ཡོད་རེད་ལ་རེད་བ། ཆེ་ཤོས་དེ་ཚོན་ཁྲ་དམར་པོ་ཡིན་པ། ཆེ་ཤོས་དེ་ཆེ་བ་ཟེར་དུས་སྒྲ་དྲག་པ་ལ་ཡོད་བ། ཀ་ལབ་ནས་སྐད་ཤུགས་ཆེན་པོ་བརྒྱབ་ནས། ཨོ་ཡ་བསྟན་འཛིན་བདེ་གཤེགས་ལགས་ཡིན་ད། བདེ་གཤེགས་ལགས། ཀ། ཀ་དེ་ཚོན་ཁྲ་དམར་པོ་རེད་དོ། ཨོ། སྒྲ་དྲག་པ་ལབ་དུས་སྒྲ་ཆེ་བ། ཆེ་ཤོས་དེ་བྱས། ཨོ་ཡ་དེ་རྗེས་ལ་བཀྲ་ཤིས་ཚེ་སྐྱིད་ལགས་ཡིན་ད། བཀྲ་ཤིས་ཚེ་སྐྱིད་ལགས། ཀ། ཨོ་ཡ། བཀྲ་ཤིས་ཚེ་སྐྱིད་ལགས་ཁེམ་ར་ཨོན་བྱེད་ཨ། ཨོ་ཡ། དེ་རྗེས་ལ་ད་ང་ཚོ་ཡི་གེ་གཉིས་པ་དེ་འགྲོ་གི་ཡིན་ད། ཡི་གེ་གཉིས་པ་དེ་ལྗང་གུ་རེད་དོ། ལྗང་གུ་དེ་ཀ་ལས་ཆུང་བ་ཡོད་རེད་བ། འབྲིང་བ་རེད་བ། དྲག་པ། འབྲིང་བ། འབྲིང་འབྲིང་བྱས་ནས་ཀློག་རེད་བ། ཀ། ཁ། དྲག་པ། འབྲིང་བ། ཁ། ཡིན་ད། བཞི་ཆ་མཉམ་དུ་བཞག་གི། བཞི་ཆ་མཉམ་དུ་བཞག་ཨ་ནི་སློབ་ཕྲུག་རེ་རེ་བྱས་ནས་ཀློག་ཡ་ཡིན་ད། དང་པོ་སུ་ཀློག་གི། སྒྲ་ཆེ་ཤོས། དྲག་པ། སྒྲ་འབྲིང་བ། སྒྲ་ཞན་པ། སྒྲ་དམའ་བ། དམའ་བ། སེམས་ལ་བཞག་སྒྲ་དྲག་པ། སྒྲ་འབྲིང་བ། སྒྲ་ཞན་པ། སྒྲ་དམའ་བ། དམའ་བ། སྒྲ་འབྲིང་བ། འབྲིང་འབྲིང་། ཆུང་ཆུང་། ཧ་ཅང་ཆུང་ཆུང་། རེད་པས། ཨོ་ཡ། སུ་ཡོད། སློབ་ཕྲུག་སུ་ཡོད། ཕྱག་བརྐྱངས་དང་། སུ་ཀློག་གི། སྒྲ་བཞི་ཆ་མཉམ་དུ་རེ་རེ་བྱས་ནས་ཀློག་གི། ཨོ་ཡ། བསྟན་འཛིན་དབང་ཆེན་ལགས་ཡིན་ད། ཀ་ཁ་ག་ང་། འགྲིག་གི་འདུག་འགྲིག་འདུག་དཔེ་ཡག་པོ། ཀ་ཁ་ག་ང་། བསྟན་འཛིན་དབང་ཆེན་ལགས་ཀྱིས་གདངས་ཅིག་བཏང་སོང་ཨ། ཀ་ཁ་ག་ང་། འགྲིག་གི་འདུག་ཨ། གདངས་བཏང་ནས་འགྲིག་གི་འདུག་ཨ། ཀ་ཁ་ག་ང་། ཨོ་ཡ། དེའི་རྗེས་ལ་བསྟན་འཛིན་རྟ་མགྲིན་ལགས་ཡིན་པས། རྟ་མགྲིན་ལགས། ཀ་དེ་ཆེ། ཨོ་བསྟན་འཛིན་དཔལ་སྐྱིད་ལགས་ཡིན་ད། རྟ་མགྲིན་ལགས་དེའི་རྗེས་ལ་ཡིན་ད། སྦྱོང་བརྡར་ཅིག་བྱེད་ཨ། ཀ་ཁ་ག་ང་། ཨོ་འགྲིག་ཤག་དཔེ་ཡག་པོ། ཀ་ཁ་ག་ང་། ཨོ་འགྲིག་ཤག་དཔེ་ཡག་པོ། དེའི་རྗེས་ལ་སུ་ཡོད། སྐད་ཤུགས་ཆེ་ཆུང་ལ་དཔག་པའི་ཡི་གེ་ཚོན་ཁྲ་ལ་བལྟས་ནས་སྐད་ཤུགས་ཆེ་ཤོས་དེ་ཚོན་ཁྲ་དམར་པོ་བྱས། དེ་ལས་ཆུང་བ་དེ་ཚོན་ཁྲ་ལྗང་གུ་བྱས། དེ་ལས་ཆུང་བ་དེ་སྔོན་པོ། ཧ་ཅང་ཆུང་ཤོས་དེ་སེར་པོ་ཡིན་ད། ཀ་ཁ་ག་ང་། ཀ་ཁ་ག་ང་། འདི་ཡི་གེ་བཞི་འདི་ཡག་པོ་ཤེས་སོང་ན་རེད་ད། ཀློག་སྟངས་སྒྲ་གདངས་ཀ་ཁ་ག་ང་ཀློག་སོང་བ་དེང་གི། བསྟན་འཛིན་དཔལ་སྐྱིད་ལགས་ཀྱིས་ཀ་ཁ་ག་ང་། བསྟན་འཛིན་དབང་ཆེན་ལགས་ཀྱིས་ཀ་ཁ་ག་ང་ཀློག་སོང་བ། དེ་ནང་བཞིན་ང་ཚོ་ཡི་གེ་འོག་དེ་ནས་མར་ཚང་མ་གཅིག་པ་གཅིག་པ་སླེབས་ཀྱི་རེད། ཡི་གེ་ཁ་ཤས་ཅིག་མ་གཏོགས་ཚང་མ་ཀློག་སྟངས་གཅིག་པ་གཅིག་པ་སླེབས་ཀྱི་རེད། དེ་དང་པོ་ཡག་པོ་ཅིག་ཀློག་སྟངས་ཤེས་པ་རེད། བསྟན་འཛིན་དགེ་ལེགས་ལགས་ཡིན་པས། གཅིག་ཀློག་གས། ཡིན་ད། གཅིག་ཀློག་ཡིན་ད། སྐད་ཅིག་མ་རེད་འདུག་ན་སྐད་ཅིག་མ་རེད། བསྟན་འཛིན་དགེ་ལེགས་ཡིན་ད། ཀ་ཁ་ག་ང་། ཨོ། དེ་དཔེ་ཡག་པོ། འགྲིག་ཤག་དཔེ་ཡག་པོ་ཀློག་སོང་། ཡིན་ད། བཀྲ་ཤིས་ཚེ་སྐྱིད་ཡིན་པས། བཀྲ་ཤིས་ཚེ་སྐྱིད་ལགས་ཐེངས་མ་གཅིག་ཀློག་ཡིན་ད། ད་ལྟ་བསྟན་འཛིན་དགེ་ལེགས་དང་བསྟན་འཛིན་དཔལ་སྐྱིད་ལགས་བྱས་བསྟན་འཛིན་དབང་ཆེན་ཁོང་ཚོ་དཔེ་ཡག་པོ་ཀློག་སོང་ཨ། སློབ་ཕྲུག་རེ་རེ་ཀློག་མཁན་ཡོད་པས། ཡིན་ད། བཀྲ་ཤིས་ཚེ་སྐྱིད་ལགས་ཡིན་ད། ཀ་ཁ་ག་ང་། ཨོ་འགྲིག་ཤག་དཔེ་ཡག་པོ། དེ་རྗེས་ལ་བསྟན་འཛིན་རྟ་མགྲིན་ལགས་ཡིན་ད། ད་རྟ་མགྲིན་ལགས་ཡིན་ད། རྟ་མགྲིན་ལ་སྐད་གོ་གི་མི་འདུག་དེ་ལ་སྐད་གོ་གི་མི་འདུག་ཀ་ཁ་ག་ང་། ཨ་ཡ་བསྟན་འཛིན་བདེ་གཤེགས་ལ་ཡིན་ད། བསྟན་འཛིན་བདེ་གཤེགས་ལ་ཡིན་ད། ཀ་ཁ་ག་ང་། འགྲིག་ཤག་དཔེ་ཡག་པོ། བསྟན་འཛིན་སྐལ་བཟང་ཡིན་པས། བསྟན་འཛིན་སྐལ་བཟང་ཡིན་པས། ཀ་ཀ་ཁ་ག་ང་། ད་བསྟན་འཛིན་སྐལ་བཟང་ལགས་ཀྱིས་ག་དང་ང་གཉིས་སྐད་ཤུགས་ཆེ་ཆུང་འདྲ་བོ་ཅིག་ཀློག་སོང་ཨ། ཀ་ཁ་ག་ང་། སྐད་ཤུགས་ཆེ་ཆུང་ལ་མ་འདྲ་བ་ཡོད་རེད་ད། དབྱེ་བ་ཕྱེ་ཨ། བསྟན་འཛིན་སྐལ་བཟང་དཔེ་ཡག་པོ་ཡིན་ནས་ཡག་པོ་ཀློག་འཆི་མེད་སྒྲོལ་མ་ལ་ཕྱག་བརྐྱངས་ཤག་ཨོ་ཡ། འཆི་མེད་སྒྲོལ་མ་ཡིན་ད། དཔེ་ཡག་པོ་འཆི་མེད་སྒྲོལ་མ་ཡག་པོ་དཔེ་ཀློག་ཨོ་ཡ་དེ་གཅིག་ལ་བསྟན་འཛིན་ཚུལ་ཁྲིམས། བསྟན་འཛིན་ཚུལ་ཁྲིམས། བསྟན་འཛིན་ཚུལ་ཁྲིམས་ཡོད་པས། བསྟན་འཛིན་ཚུལ་ཁྲིམས་ལགས། ཀེམ་ར་ཨོན་བྱེད་ཨ། བཀྲ་ཤིས་ཚེ་སྐྱིད་དང་གཉིས་ཀ་ཨོ་ཡ་བསྟན་འཛིན་ཚུལ་ཁྲིམས་ཡིན་ད། མགྱོགས་པོ་སློབ་ཕྲུག་ཆ་ཚང་ཀློག་ཚར་སོང་། ཨོ་ཡ། ད་ང་ཚོ་ཀ་ཁ་ག་ང་། ད་དེ་གཅིག་པ་གཅིག་པ་དེ་གཅིག་ལ་ག་རེ་ཡི་གེ་ག་རེ་སླེབས་ཀྱི་རེད། ཡི་གེ་ག་རེ་སླེབས་ཀྱི་རེད། ཅ། ཆ། ཆ་ཆ་ཇ། ཇ། ཉ། ད་གཅིག་པ་རེད་འདུག་དེ་དང་དེ་སྐད་ཤུགས་ཆེ་ཆུང་གཅིག་པ་རེད་འདུག་ཨ། དེ་གཉིས་གཉིས་རེད་ད། དེ་གཉིས་ག་རེ་རེད་དོ། དེ་གཉིས་ག་རེ་རེད་དོ། ཆེ་ཤོས། དྲག་པ་གཉིས་ཆེ་ཤོས་གཅིག་པ། འདི་ག་རེ་རེད་དོ། ལྗང་གུ་རེད་དོ། ལྗང་གུ་གཉིས་དེ་སྒྲ་འབྲིང་བ། དེ་ནས་སྔོན་པོ་དེ་རེད་དོ། སྔོན་པོ་དེ་སྒྲ་ཞན་པ། དཔེ་ཡག་པོ་ངོ་ཞན་པ་སློབ་ཕྲུག་སུ་རེད། དེ་ནས་སེར་པོ་དེ་ག་རེ་རེད་དོ། སྒྲ་དམའ་བ། དམའ་ཤོས་ཆུང་ཤོས། ད་གཅིག་པ་རེད་དོ། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། སླེབས་ཀྱི་རེད་བ། ཨ་ཡ། ཡིན་ད། ཀློག་ཡ་ཡིན་ད། ཨ་ཡ་དེ་རྗེས་ལ་ཀློག་ཨ། ད་དེ་ནས་མར་སློབ་ཕྲུག་ཆ་ཚང་རིག་པ་བཏང་ནས་ཀློག་ཨ། འདི་གང་འདི་ལ་ལྟ་གི་ལྟ་གི་ཀློག་ཨ། ཆ་ཚང་མཉམ་དུ་ཀློག་ཨ། རྒན་ལགས་ཀྱིས་མཛུབ་གུ་བཙུགས་ཡིན་ད། ཡིན་ད་དེ། ཅ། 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 གཉིད་ཁུག་འགྲོ་མ་བྱེད་ཨ། ཆ། དེ་རྗེས་ལ། ཆ། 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 ཇ། ཉ། ཉ། འདུག་སེ་ཀློག་ཡ་ཡིན་ད། ཁ་ཐུག་ཀོན་ཊི་ནིའུ་མུ་མཐུད་ནས་ཀློག་ཡ་ཡིན་ད། གཅིག་གཅིག་མ་ཀློག་བྱས་ནས་མུ་མཐུད་ནས་ཅ་ཆ་ཇ་ཉ་འདུག་སེ་ཀློག་ཨ། ཡིན་ད། རྒན་ལགས་མཛུབ་གུ་བཙུགས་ཡིན་ད། ཇ་ཉ། གཅིག་གཉིས་གསུམ། ཅ་ཆ་ཇ་ཉ། འདི་དང་གཅིག་པ་གཅིག་རྐྱང་། ག་རེ་སླེབས་ཀྱི་རེད། ཏ་ཐ་ད་ན། ཨོ་དཔེ་ཡག་པོ། བཀྲ་ཤིས་ཚེ་སྐྱིད་དཔེ་ཡག་པོ། ད་ག་རང་ཀློག་ཨ། དེ་རྗེས་ལ། ཀློག་ཨ། རྒན་ལགས་ཡི་གེ་བཏོན་ནས་བཞག་གི་ད་ཀློག་ཨ། ཏ་ཐ། ཏ་ཐ་བ་མ། ད་གཅིག་པ་གཅིག་པ་རེད་འདུག་ཨ། ཚང་མ་དེ་ཚོ་བཞི་ཤེས་ན་དེ་ཚོ་ཚང་མ་ཀློག་སྟངས་སྒྲ་གདངས་འདྲ་བོ་འདྲ་བོ་རེད་འདུག་ཨ། གཅིག་པ་རེད་འདུག་ཨ། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། རེད་འདུག་ཨ། ཚང་མ་གཅིག་པ་རེད་འདུག་ཨ། ཨ་ཡ། ད་དེ་རྗེས་ལ་ཡི་གེ་ག་རེ་སླེབས་ཀྱི་རེད། པ་ཕ་བ་མ་རྗེས་ལ་ཡི་གེ་ག་རེ་སླེབས་ཀྱི་རེད། ཙ། ད་ཀློག་ཨ། ཀློག་ཨ། དེ་ལ་ཡི་གེ་བཏོན་ནས་བཤད་ཀྱི་ད། ཙ། ཙ་ཚ་ཛ་ཝ། ད་དེ་གཉིས་གཉིས་སྔོན་པོ་རེད་འདུག་ཨ། དེ་གཉིས་གཉིས་སྔོན་པོ་རེད་འདུག་ཨ། ག་རེ་བྱས་ཡིན་ན། ཡི་གེ་དེ་གཉིས་གཉིས་སྔོན་པོ་རེད་འདུག་ཨ། ཡི་གེ་དེ་གཉིས་གཉིས་སྔོན་པོ་རེད་འདུག་ཨ། དེ་སྔོན་པོ་རེད་འདུག་ཨ། དེ་ནས་མར་སྔོན་པོ་རེད་འདུག་ཨ། དེ་སྔོན་པོ་རེད་འདུག་ཨ། འདུག་སེ་བྱས་ནས་ཡི་གེ་ཚང་མ་སྔོན་པོ་རེད་འདུག་ཨ། དེ་ཚོ་ག་རེ་རེད། ཆེ་ཤོས། ཡ་དྲག་ཤོས། ད་འགྲིག་འོང་། སྒྲ་ཞན་པ། དེ་གཉིས་གཉིས་ཀ་སྒྲ་ཆེ་ཆུང་འདྲ་བོ་སླེབས་ཀྱི་ཡོད་རེད། ཛ་ཝ། ཛ་ཝ། ཙ་ཚ། ཛ་ཝ། ཙ་ཚ། ཛ་ཝ། དེ་གཉིས་གཉིས་འདྲ་བོ་འདྲ་བོ་སླེབས་ཀྱི་ཡོད། སྐད་ཤུགས་ཆེ་ཆུང་འདྲ་བོ་འདྲ་བོ་སླེབས་ཀྱི་ཡོད་ཙང་ག་རེ་རེད། ཚོན་ཁྲ་སྔོན་པོ་བཏང་ཡོད། ཛ། སྒྲ་ཞན་པ། སྒྲ་ཆུང་བ། གཉིས་ཀ་འདྲ་བོ་འདྲ་བོ་སླེབས་ཀྱི་ཡོད། ཨ་ཡ། ཀློག་ཨ། མཉམ་དུ་ཀློག་ཨ། ཙ་ཚ། ཛ་ཝ། ཙ་ཚ། ཛ་ཝ། ཀློག་ཨ། མཉམ་དུ་ཀློག་ཨ། ཙ་ཚ། ཛ་ཝ། དེ་གཉིས་གཉིས་ཆེ་ཆུང་གཅིག་པ་ཀློག་ཡ་རེད་ད། ཨ་ཡ། ཛ་ཝ། ཨ་ཡ། དེ། ཀ་བྱས། ཀ་ནས་ཀ་ཁ་ག་ང་བྱས། ཅ་ཆ་ཇ་ཉ་བྱས། ཏ་ཐ་ད་ན་བྱས། པ་ཕ་བ་མ། སྡེ་ཚན་ག་ཚོད་འདུག་གུ་རུབ་ག་ཚོད་འདུག་གུ་རུབ་གཅིག་གུ་རུབ་གཉིས། གུ་རུབ་གསུམ། གུ་རུབ་བཞི། སྡེ་ཚན་བཞི། ཚང་མ་ཀློག་སྟངས་གཅིག་པ་རེད་འདུག་ཨ། རེད་འདུག་ཨ། ད་སྡེ་ཚན་ལྔ་པ་དེ་ལ་སླེབས་དུས་ག་ལ། ཛ་ཝ་དེ་སྐད་ཤུགས་ཆེ་ཆུང་འདྲ་བོ་འདྲ་བོ་རེད་ཤག་ཙ་ཚ། ཛ་ཝ། ཨ་ཡ་དེ་རྗེས་ལ་ག་རེ་སླེབས་ཀྱི་རེད། ཞ་ཟ། ཝ་ཡ། དེ་ཚོ་ཚང་མ་འདྲ་བོ་འདྲ་བོ་སླེབས་ཀྱི་ཡོད། ཞ་ཟ། ཝ་ཡ། ཝ་ཡ། ཚང་མ་བཞི་ཆ་གཅིག་པ་སླེབས་འདུག་ཨ། སྐད་གུ་རུབ་དེ་ཚང་མ་ཆེ་ཆུང་གཅིག་པ་རེད་འདུག་ཨ། སྐད་དམའ་བོ་ད་དམའ་བོ་ཆེན་པོ་མ་རེད་ད། ཞ་ཟ། ཝ་ཡ། ཞ་ཟ། ཝ་ཡ། ཁོ་ཚོ་ཚང་མ་གཅིག་པ་སླེབས་ཀྱི་ཡོད། ཞ་ཟ། ཝ་ཡ། ཙ་ཚ། ཛ་ཝ། ཞ་ཟ། ཝ་ཡ། ཚང་མ་ཆེ་ཆུང་སྐད་ཤུགས་ཆེ་ཆུང་གཅིག་པ་སླེབས་ཀྱི་ཡོད། སྔོན་པོ་དེ་གས་ག་རེ་ཡིན་པ། སྔོན་པོ་དེ་གས་ང་ཚོ་ག་རེ་ཡིན་པ། སྒྲ་ག་རེ་རེད། སྒྲ་དྲག་པ། སྒྲ་འབྲིང་བ། སྒྲ་ཞན་པ། སྒྲ་ཞན་པ་རེད་བ། སྔོན་པོ་ཚང་མ་སྒྲ་ཞན་པ་རེད་བ། སྒྲ་ཞན་པ་ལབ་ན་སྐྱོ་བོ། སྒྲ་ཆུང་ཆུང་། ཨ་དེ་ལ། དེ་རྗེས་ལ་ཡི་གེ་ག་རེ་སླེབས་རེད། ཞ་ཟ་ཝ་ཡ་རྗེས་ལ། ར། ལ། ཤ། ཤ། ཤ་ཟེར་དུས་ག་ལ་ཤ་དེ་ཚོན་ཁྲ་ག་རེ་བཏང་འདུག་ཚོན་ཁྲ་ག་འདྲ་ཅིག་བཏང་འདུག་དམར་པོ། ཚོན་ཁྲ་ག་རེ་བཏང་འདུག་ཤ་ལ་ཚོན་ཁྲ་ག་རེ་བཏང་འདུག་དམར་པོ། དམར་པོ་བཏང་འདུག་ཨ། ད་ཀ་དེ་ཚོན་ཁྲ་དམར་པོ་རེད། དམར་པོ་ཆེ་བ་གཅིག་འདུག་དེ་ལ་དམར་པོ་གཅིག་འདུག་དེ་ལ་དམར་པོ་གཅིག་འདུག་དེ་དམར་པོ་གཅིག་འདུག་དེ་ནས་དེ་ལ་དམར་པོ་གཅིག་འདུག་དེ་གཅིག་འདུག་ད་དེ་ནས་འདི་ཚུར་ཡང་དེ་ཤ་ལ་དམར་པོ་བཏང་ཤག་སྒྲ་ཆེ་ཤོས་དེ་འདི་ཡིན་པ། ཀ། ཅ། ཏ། པ། ཙ། ཤ། དེ་གས་ཁ་ནས་ཀློག་ཡོང་དུས་ག་རེ་བྱེད་དགོས་འདུག་ཤུགས་རྒྱག་དགོས་འདུག་སྐད་ཆེན་པོ་རྒྱག་དགོས། སྐད་ཆེན་པོ་རྒྱག་ནས་ཀློག་དགོས་ཡ་དེ། ཨ་ནི་ཚོན་ཁྲ་དམར་པོ། དེ་ཚོ་ལ་སྒྲ་ག་རེ་ལབ་ཀྱི་རེད། སྒྲ་བཞི་ཡོད་པ། ང་ཚོ་བཞི་ཡོད་པ། སྒྲ་དང་པོ་དེ་ག་རེ་རེད། ད་གིན་སྔོན་ལ་ག་རེ་རེད། དྲག་པ། རེད་པས། དྲག་པ། ད་ར་བཏགས་དྲ་ག་དྲག་དེ་ཡིན་པ། དྲག་པ། ད་ར་བཏགས་དྲ་ག་དྲག་པ། དྲག་པ། རེད་པས། སྒྲ་དྲག་པ་དམར་པོ་དེ་གས་ཚང་མ་སྒྲ་དྲག་པ་ཟེར་དུས་ཆེ་བ། ཆེ་ཤོས། ཨ་ཡ། དེ་རྗེས་དེ་འགྲོ་གིན་ད། དེ་རྗེས་དེ་འགྲོ་གིན་ད། ཨ་ཡ་དེ་རྗེས་དེ་ལ། ཤ་རྗེས་ལ་ས། ས་དེ་ཡང་ཚོན་ཁྲ་ག་རེ་སླེབས་སོང་། ཚོན་ཁྲ་ག་རེ་སླེབས་སོང་། སྒྲ་དྲག་པ་སླེབས་སོང་། དབང་ཆེན་ལགས་དཔེ་ཡག་པོ། སྒྲ་དྲག་པ་ཡིན་པ་ག་འདྲས་ཧ་གོ་སོང་། ཚོན་ཁྲ་དམར་པོ་བཏང་འདུག་ཨ། ཚོན་ཁྲ་དམར་པོ་བཏང་ཡོད་ན་ང་ཚོ་ཁ་ནས་སྐྱོར་ཡོང་དུས་ག་ལ་སྒྲ་དྲག་པ་རེད། སྒྲ་ཆེ་བ་རེད། སྒྲ་ལབ་ན་ག་རེ་རེད། སའུན་ཌི་རེད་བ། སྒྲ་ཆེ་བ་རེད། ཨོ་ཡ། ར་ལ་ཤ་ས། དེ་ནས་ར་དང་ལ་ཀློག་ཡོང་དུས་ག་ལ་ལྷོད་ལྷོད་བྱས་དལ་པོ་སྐད་འབྲིང་འབྲིང་ཆུང་ཆུང་བྱས་ནས་ཀློག་ཤ་ས་ལབ་དུས་ཆེན་པོ་བྱས་ནས་ཀློག་ཡིན་ད། ཡ། རྟ་མགྲིན་ལགས་གཅིག་ཐེངས་མ་གཅིག་ཀློག་གས། ར་ལ་ཤ་ས་ལབ་ནས། ཚོན་ཁྲ་ལ་ཕབ་པས། ཨ་ཡ་དཔེ་ཡག་པོ། བསྟན་འཛིན་དབང་ཆེན་ལགས་ཐེངས་མ་གཅིག་ཡིན་ད། ར་ཤ་ས། ཤ་ས་དེ་ཆེན་པོ་ཀློག་རེད་བ། ར་ལ་ལས་ཆེ་ཀློག་རེད་བ། ར་ལ་ཤ་ས། ད་ཡག་འགྲོ་གི་འདུག་ར་ལ་ཤ་ས། དཔེ་ཡག་པོ། དེའི་རྗེས་ལ་ཧ་ཨ། ཨ། ཨ་ལ་ནི་ཚོན་ཁྲ་དམར་པོ་བཏང་འདུག་ཨ། ཨ་དེ་ག་རེ་རེད། སྒྲ་ཆེན་པོ་བྱས་ནས་ཀློག་དགོས་འདི་ལ་ཨ། ད་ང་ཚོ་གྲངས་ཀ་བརྩི་གི་ཡིན་ད། སྒྲ་དྲག་པ་ག་ཚོད་འདུག་སྒྲ་དྲག་པ་ག་ཚོད་འདུག་གྲངས་ཀ་བརྩི་གི་ཡིན་ད། སྒྲ་དྲག་པ། སྒྲ་དྲག་པ་ག་ཚོད་འདུག་གཅིག་འདུག་ཨ། གཉིས་འདུག་ཨ། འདུག་ཨ། བཞི་འདུག་ཨ། ལྔ་འདུག་ཨ། དྲུག་འདུག་ཨ། བདུན་འདུག་ཨ། བརྒྱད། སྒྲ་དྲག་པ་ག་ཚོད་འདུག་གསལ་བྱེད་30ཐམ་པ། ཡི་གེ་30ཐམ་པ་ནང་ལོགས་ནས་སྒྲ་སྐད་ཆེན་པོ་བརྒྱབ་ནས་ཀློག་དགོས་ཡ། སྐད་ཆེན་པོ་བརྒྱབ་ནས་ཀློག་དུས་ག་ལ་སྐད་ཆེན་པོ་རྒྱག་དགོས་ནི། དེ་ལ་ཡི་གེ་ག་ཚོད་འདུག་ལབ་ན་ཡི་གེ་བརྒྱད་འདུག་ཡི་གེ་དེ་ག་རེ་ག་རེ་རེད། ཀ། ད་སྒྲ་དྲག་པ་གཅིག་པོ་ཀློག་ཡ་ཡིན་ད། དེ་ལ་གཅིག་ཀློག་ཨ། ཀ། ཀ། སྒྲ་དྲག་པ་ལབ་དུས་སྐད་ཤུགས་ཆུང་ཆུང་རྒྱག་ཡ་མ་རེད་བ། སྐད་ཆེན་པོ་རྒྱག་དགོས་རེད་བ། ཀ། ཀ། ཅ། ཅ། ཏ། ཏ། པ། པ། ཨ་ཡ་ད་སློབ་ཕྲུག་གཅིག་གཉིས་མ་གཏོགས་མི་འདུག་ཙ། ཙ། ཙ། ཤ། ཤ། ཙ། ཙ། ཨ། ཨ། ཨ་ཡ་ཡི་གེ་ག་ཚོད་འདུག་ཡི་གེ་ག་ཚོད་འདུག་ཡི་གེ། བརྒྱད། ཨོ་ཡ། དེ་རིང་འདི་བཤད་ན་འགྲིག་འདུག་དེ་རིང་འདི་བཤད་ན་འགྲིག་གི་འདུག་སྒྲ་དྲག་པ་ལབ་ན། སྒྲ་དྲག་པ་ལབ་ན་སྒྲ་ཆེ་བ། སྐད་ཆེ་ཤོས་བརྒྱབ་ནས་ཀློག་དགོས་ཡ། སྐད་ཆེན་པོ་བརྒྱབ་ནས་ཀློག་དགོས་ཡ། གསལ་བྱེད་30ནང་ལོགས་ནས་ཡི་གེ་ག་ཚོད་ཡོད་རེད། བརྒྱད་ཡོད་རེད། ག་རེ་ག་རེ་རེད་ལབ་ན། ཀ། ཅ། ཏ། པ། ཙ། ཤ། ས། ཨ། དེ་གས་རེད། དེ་གས་ཤེས་ན་འགྲིག་གི་འདུག་རྗེས་ལ་ང་ཚོ་ཡང་དེ་ལས་ཆུང་བ་དེའི་གྲངས་ཀ་གཅིག་ཡང་སྦྱང་གི་ཡིན་ད་ལོ། ཨོ་ཡ། ད་ང་ཚོ་ཡི་གེ་དེ་མིན་པ་བྱས་ང་ཚོ་གསར་པ་ཅིག་སྦྱང་གི་ཡིན་ད། དེའི་འོག་དེ་ནས་མ། ཨོ་ཡ། གསར་པ་དེ་ལ་སློབ་ཕྲུག་ཆ་ཚང་གིས་དོ་སྣང་བྱེད་ཨ། དེ་ལ་གི་པར་ཅིག་སྟོན་དགོས། པར་དེ་ཉིན་གུང་རེད་འདུག་དགོང་དག་རེད་འདུག་ཞོགས་པ་རེད་འདུག་ཞོགས་པ། ཞོགས་པ་ཡིན་པ་འདྲ་བོ་འདུག་རེད་བ། ག་རེ་བྱས་རེད་ལབ་ན། སྤྲིན་པ་ནི་སྒང་ལ་ཉི་མ་འདུག་ཞེས་རིའི་རྩེ་ནས་ཉི་མ་ཤར་ཡོང་གི་འདུག་ཨ། ཉི་མ་ཤར་ཡོང་གི་འདུག་འདུག་ཞེས་སྤང་སྒང་ལ་མར་ཉི་མའི་འོད་དེ་ཚོ་ཤར་ཡོང་གི་འདུག་ཨ། ཞོགས་པ་ཡིན་པ་འདྲ་བོ་འདུག་ཞོགས་པ་ཡིན་ན་ཨ་ནི་སློབ་གྲྭ་ལ་མ་འགྲོ་སྔོན་ལ་སོ་སོ་ཡར་ལངས། ཉལ་ས་ལས་ཡར་ལངས། ཁྲུས་རྒྱབ། པཱ་ལགས་ཨ་མ་ལགས་ཀྱིས་ཁ་ལག་བཟོས་བྱས། ཨ་ནི་པཱ་ལགས་ཨ་མ་ལགས་གཉིད་སད་པ་ད་ག་ཁ་ཅིག་རེད། ང་ལ་ཟ་ཡ་དགོས་ལབ་ཀྱི་མ་རེད་བ། པཱ་ལགས་ཞོགས་པ་བདེ་ལེགས། ཨ་མ་ལགས་ཞོགས་པ་བདེ་ལེགས། Good morning ལབ་ཀྱི་རེད་བ། རེད་བ། ཡང་འཛིན་གྲྭ་ལ་སླེབས་དུས་རྒན་ལགས་ཞོགས་པ་བདེ་ལེགས། རྒན་ལགས་བཀྲ་ཤིས་བདེ་ལེགས་ལབ་ཀྱི་རེད་བ། ཞོགས་པ་ཡིན་ན་ཞོགས་པ་བདེ་ལེགས་ལབ་ཀྱི་རེད་བ། དེ་ནང་བཞིན་དེ་རིང་ང་ཚོ་དེ་ཚོ་བཞི་སྦྱང་གི་ཡིན་ད། ཞོགས་པ། ཉིན་གུང་། ཨ་ནི་དགོང་དག་ཨ་ནི་མར་ཉལ་ཁར་འགྲོ་དུས་ག་རེ་ལབ་ཀྱི་རེད། Good night ལབ་ཀྱི་རེད་བ། Good night ལ་ང་ཚོ་ཡང་བོད་སྐད་ཐོག་ནས་སྦྱང་དགོས་རེད་བ། འོ་ཡ། དང་པོ་ཞོགས་པ་དེ་ལ་ག་རེ་རེད། ཨིན་ཇིའི་ཐོག་ལ་ང་ཚོ good morning, good morning ལབ་ཀྱི་རེད་བ། ད་ང་ཚོ་བོད་སྐད་ཐོག་ནས་ཤེས་པ་བྱེད་རེད་བ། བོད་སྐད་ཐོག་ནས good morning ལ་ག་རེ་ལབ་དགོས་རེད། དེ་ནང་ལོགས་ནས་སུ་ཡོད། སློབ་ཕྲུག་གཅིག་ཡིན་ད། སློབ་ཕྲུག་གཅིག་ཡིན་ད། དེ་སྟོན་གྱི་མིན་ད། བོད་སྐད་ཐོག་ནས good morning ལ་ག་རེ་ལབ་དགོས་རེད། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ཨོ། དཔེ་ཡག་པོ། ཕྱག་བརྐྱངས་དང་། སྔ་དྲོ་བདེ་ལེགས་ལབ་མཁན་ཆ་ཚང་། ཕྱག་བརྐྱངས། བསྟན་འཛིན་དབང་ཆེན་ལགས། ཨོ་དབང་ཆེན་ལགས་ཡིན་ད། སྔ་དྲོ་བདེ་ལེགས་ཡིན་ད། ཐེངས་མ་གཅིག་ཡིན་ད། སྔ་དྲོ་བདེ་ལེགས། དཔེ་ཡག་པོ། དེ་རྗེས་ལ་བསྟན་འཛིན་རྟ་མགྲིན་ལགས་ཡིན་ད། སྔ་དྲོ་བདེ་ལེགས། དཔེ་ཡག་པོ། དེ་རྗེས་ལ་བསྟན་འཛིན་སྐལ་བཟང་། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། དཔེ་ཡག་པོ། དེ་རྗེས་ལ་འཆི་མེད་སྒྲོལ་མ་ལགས་ཡིན་ད། Good morning ལབ་ཀྱི་རེད་བ། ང་ཚོ་དབྱིན་ཇིའི་ཐོག་ནས། ད་བོད་སྐད་ཐོག་ནས་ག་འདྲ་སེ་ལབ་ཀྱི་རེད། ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས་ལབ་ནས་འགྲིག་གི་ཡོད་རེད། ཡང་ཞོགས་པ་བདེ་ལེགས་ལབ་ནས་འགྲིག་གི་རེད་བ། དཔེ་ཡག་པོ། བསྟན་འཛིན་བདེ་གཤེགས་ལགས་ཡིན་ད། དེ་ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། དཔེ་ཡག་པོ། བསྟན་འཛིན་དགེ་ལེགས། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། དཔེ་ཡག་པོ། བཀྲ་ཤིས་ཚེ་སྐྱིད་ལགས། Good morning ལ་ག་རེ་ལབ་ཀྱི་རེད། བོད་སྐད་ཐོག་ནས་ག་འདྲས་སེ་ལབ་དགོས་རེད། ཞོགས་པ་བདེ་ལེགས། ཨོ་འགྲིག་ཤག་བསྟན་འཛིན་ཐར་ལམ་ཡིན་ད། སློབ་ཕྲུག་ཆ་ཚང་དཔེ་ཡག་པོ་ཤེས་ཀྱི་འདུག་ཨ་ནི། བསྟན་འཛིན་ཐར་ལམ་ལགས་ཡིན་ད། བསྟན་འཛིན་ཐར་ལམ་ལགས། Good morning ལ་བོད་སྐད་ཐོག་ནས་ག་འདྲས་སེ་ལབ་དགོས་རེད། ཞོགས་པ་བདེ་ལེགས་ལབ་དགོས་རེད་པས། རེད་པས། བསྟན་འཛིན་ཐར་ལམ། ཞོགས་པ་བདེ་ལེགས་ལབ་དགོས་རེད། དཔེ་ཡག་པོ། བསྟན་འཛིན་དཔལ་སྐྱིད་ལགས། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་ལབ་ནས་འགྲིག་གི་ཡོད་རེད། སྔ་དྲོ་བདེ་ལེགས་ལབ་ནས་འགྲིག་གི་རེད། སྐུ་ཁམས་བཟང་ཟེར་ལབ་ནས་འགྲིག་གི་རེད་བ། བཀྲ་ཤིས་བདེ་ལེགས་ཟེར་ལབ་ནས། ཡུན་རིང་པོ་རྗེས་ལ་མ་ཐུག་པ་ཡིན་ན་བཀྲ་ཤིས་བདེ་ལེགས་ཟེར་ལབ་ཀྱི་རེད་བ། ཡ་རྒན་ལགས་ཀྱིས་དེ་རིང་དེ་ལ་ག་རེ་བྲིས་ཡོད་རེད། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཞོགས་པའི་ཐུག་པ་ཡིན་ཙང་ཞོགས་པ། ཞོགས་པ་བདེ་ལེགས། Good morning. ཨོ་ཡ། ད་དེ་ནས་ང་ཚོ་འདི་ག་རེ་རེད་དོ། དབྱིན་ཇིའི་ཐོག་ལ་འདི་སློབ་ཕྲུག་མང་ཆེ་གིས་ཤེས་ཀྱི་ཡོད་ད། དབྱིན་ཇིའི་ཐོག་ལ་good ག་རེ་བྲིས་དོ། Good afternoon བྲིས་དོ། Good afternoon བྲིས་ན་ང་ཚོ་བོད་སྐད་ཐོག་ནས་ག་འདྲས་སེ་ལབ་དགོས་རེད། སུ་ཡོད་ཤེས་མཁན་ཡོད་པ། ཉིན་གུང་བདེ་ལེགས། དཔེ་ཡག་པོ། ཆ་ཚང་དཔེ་ཡག་པོ། ཉིན་གུང་བདེ་ལེགས། ཉིན་གུང་བདེ་ལེགས། ཡ་དེ་ནས་དགོང་མོ་ཡིན་ན། དགོང་མོ་ཡིན་ན། དགོང་དག་ཡིན་ན་ད་ཉི་མ་ལ་ལ་བཞུ། ཉི་མ་མར་sunset ཆགས་འགྲོ་གི་འདུག་ཨ། Sunset ཆགས། ཉི་མ་བཞུ་འགྲོ་གི་འདུག་ཨ། ཉི་མ་བཞུ་འགྲོ། དེའི་ནང་ལོགས་ལ་པར་ནང་ལོགས་ལ་བྱིའུ་དེ་ཚོ་ལོག་འགྲོ་གི་འདུག་བྱིའུ་དེ་ཚོ་འཕུར་ནས་ནང་ལ་ལོག་འགྲོ་གི་འདུག་ཨ། ད་ང་ཚོ་སོ་སོ་ནང་ལ་འགྲོ། ཁ་ལག་ཟ། ལྷོད་ལྷོད་བྱས་ནས་བསྡད་རེད་བ། ནང་ལ་ཉལ་བསྡད་རེད་བ། ཨ་ནི་ག་རེ་ལབ་དགོས་རེད། དབྱིན་ཇིའི་ཐོག་ལ་good night ལབ་ཀྱི་རེད་བ། ཡང་མིན་ན། དགོང་མོ་བདེ་ལེགས། དགོང་དག་ཐུག་དུས་སྐབས་ལ་དགོང་མོ་བདེ་ལེགས། རེད་པས། དགོང་མོ་བདེ་ལེགས། ཡག་པོ། ད་ཉལ་ཡ་ཡིན་ན། ད་ཉལ་ཡ་ཡིན་ན་ག་རེ་བྱེད་ཡ་རེད། པཱ་ལགས་གཟིམ་འཇག་གནང་གོ། པཱ་ལགས་གཟིམ་འཇག་གནང་གོ། ང་ཉལ་གི་ཡིན། ཨ་མ་ལགས་གཟིམ་འཇག་གནང་གོ། ང་གཉིད་བྲོ་གི་འདུག་ཨ་མ་ལགས་ང་གཉིད་བྲོ་གི་འདུག་ང་ཉལ་གི་ཡིན་ད། གཟིམ་འཇག་གནང་གོ་ཟེར་ལབ་ཀྱི་རེད་བ། རེད་པ། ཨ་ཡ། སློབ་ཕྲུག་ཆ་ཚང་། འདི་ཐེངས་མ་རེ་རེ་བྱས་ནས་ཐེངས་མ་གཅིག་ལབ། ཨ་ནི་ཡིན། ད་ང་ཚོ་བཞག་གི་ཡིན་ད། ང་ཚོ་བཞག་གི་ཡིན་ད། ཚོགས་འདུ་མཚམས་བཞག་གི་ཡིན་ད། ཨ་ཡ། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་ལབ་ན་good morning ལབ་ཀྱི་རེད་བ། དེ་ཚོ་བཞི་ཡག་པོ་བྱས་ནས་ཤེས་པ་བྱེད་ཨ། ཨ་ཡ། གཉིས་པ་འདི་ཉིན་གུང་བདེ་ལེགས། ཉིན་གུང་བདེ་ལེགས། བདེ་ལེགས། ཉིན་གུང་བདེ་ལེགས། ཉིན་གུང་། དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། དགོང་མོ་བདེ་ evening ལབ་ཀྱི་རེད་བ། Good evening ལབ་ཀྱི་རེད་བ། དགོང་མོ་བདེ་ལེགས་ལབ་དུས། ཨ་ཡ། དེ་རྗེས་ལ་གཟིམ་འཇག་གནང་། གཟིམ་འཇག་གནང་གོ། ང་ཚོའི་ཁ་ནས་སྐད་ཆ་བཤད་དུས། གཟིམ་འཇག་གནང་གོ་ལབ་ཀྱི་རེད་བ། གཟིམ་འཇག་གནང་གོ། སང་ཉིན་ཐུག་ཨ་ཟེར་ལབ་ཀྱི་རེད་བ། གཟིམ་འཇག་གནང་གོ་ཟེར་ལབ་ཀྱི་རེད་བ། ཨ་ཡ། ཨ་ནི་དེ་རིང་ང་ཚོ་དུས་ཚོད་མང་པོ་ཅིག་གང་དེ་འགོར་སོང་བ། འགོར་ནས་གལ་ཡོད་མ་རེད། ང་ཚོ་ཡི་གེ་སྦྱངས་འགྲོ་བ། ཡི་གེ་སྦྱངས་པ་འདི་ག་རེ་རེད། གཅིག་བྱས། གཉིས་བྱས། གསུམ། བཞི། སྒྲ་བཞི་འདི་ཚང་མ་གཅིག་པ་རེད་དོ། འདི་བར་དུ་གཅིག་པ་རེད་དོ། ཨེ་སི་ཡ། དེ་ནས་བྱས་ནས་འདི་གས་ཚང་མ་སྒྲ་གཅིག་པ་རེད་དོ། གཅིག་པ་རེད་དོ། འདི་གས། རེད་དོ། སྡེ་ཚན་གཅིག་སྡེ་ཚན་གཉིས། སྡེ་ཚན་གསུམ། སྡེ་ཚན་བཞི། སློབ་གཞི་སྒྲ་གཅིག་པ་རེད་དོ། ཀློག་སྟངས་སྦྱང་ཨ། ཨ་ཡ། ཀློག་སྟངས་སྦྱང་ཨ། ཨ་ནི། འདི་ཡིན་ད། སང་ཉིན་ང་ཡང་བསྐྱར་སྐད་ཆ་དྲི་གི་ཡིན། གསལ་བྱེད་30་ནང་ལོགས་ནས་སྒྲ་དྲག་པ་ཡི་གེ་ག་ཚོད་ཡོད་རེད། སྒྲ་ཆེ་བ་ཡི་གེ་ག་ཚོད་ཡོད་རེད། ང་སྐད་ཆ་དྲི་གི་ཡིན་ད། གཅིག་གཉིས། གསུམ། བཞི། ལྔ། དྲུག་ བདུན་བརྒྱད་ཡོད་རེད་ད། སེམས་ལ་བཞག་ཨ། སང་ཉིན་དྲི་བ་བཏང་གི་ཡིན་ད། འགྲིག་གི་རེད་བ། འགྲིག་གི་རེད་བ། ཨ་ཡ། ཨ་ཡ་ནི་སང་ཉིན་ཐུག་ལོ། བཱའི་བཱའི། ཨ་ཡ་སང་ཉིན་ང་ཚོ་འདི་ཡིན་ད། སང་ཉིན་ང་ཚོ། སང་ཉིན་ང་ཚོ་སློབ་ཚན། སང་ཉིན་ང་ཚོ་འདི་འགྲོ། འདི་རྗེས་ལ་ང་ཚོ་འདི་འགྲོ་གི་ཡིན་ད། སང་ཉིན་འགྲོ་གི་ཡིན་ད། ཨ་ཡ། བཱའི་བཱའི། ཐུགས་རྗེ་གནང་། བཱའི་བཱའི། ཐུགས་རྗེ་གནང་། Bye everyone. Bye everyone. Bye. Bye. Time to go. Bye, Jimmy. Bye, Jimmy. I still see them. Bye bye, bye bye, bye bye, bye bye. Bye. See you guys. Bye. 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 See you. Bye. Bye. I need help. I need help. Why do you want to do this? Tens and W. Why is there so many tens in here? All of you are Tenzin. Tenzin T, Tenzin Gelek, Tenzin Wancho, me. Love. Tenzin Gelek. Before, do you remember you sent me two letters on the day after? ཁྱོད་རང་བ་སི་རེད། ཁྱོད་ཡི་གེ་གཉིས་བཏང་ས། On the message. Bye bye, Tenzin Wangji. Bye bye, you send me a letter. Yeah, bye bye.